ཁ་སང་ཕྱི་ཟླ་11གི་ཚེས་11རེས་གཟའ་ཟླ་བའི་ཉིན་མོ་ཨ་ཛེར་བྷའི་ཇན་གྱི་རྒྱལ་ས་སྦ་ཀུ་རུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རེའི་གནམ་གཤིས་ཚོགས་ཆེན་དེ་འགོ་འཛུགས་གནང་ཡོད་ཀྱང་། འཛམ་གླིང་གི་གནད་ཡོད་དབུ་ཁྲིད་འགའ་ཞིག་ཚོགས་ཆེན་དུ་ཕེབས་འཆར་མེད་པའི་གནས་ཚུལ་དེ་དང་། དེ་བཞིན་ཨ་མི་རི་ཀའི་ནང་ལ་གནམ་གཤིས་འགྱུར་ལྡོག་ངོས་ལེན་མ་གནང་མཁན་ཌོ་ནལ་ཊམ་བསྐྱར་དུ་སྲིད་འཛིན་འོས་འདེམས་བྱུང་བ་དེ་ཡིས་རྒྱལ་སྤྱིའི་གནམ་གཤིས་ལས་དོན་གྱི་ཐོག་ལ་ཤུགས་རྐྱེན་ཇི་ཡོང་གི་ཐད་ལ་བློ་འཚབ་བྱེད་བཞིན་པ་རེད། ང་ཚོས་མ་འོངས་པའི་ཆེད་དུ་ད་ལྟ་འགྲོ་གྲོན་གཏོང་དགོས་ཀྱི་རེད། འདི་ལོ་འཛམ་གླིང་གི་ས་ཁུལ་མང་པོའི་ནང་ལ་གནམ་གཤིས་ཀྱི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བའི་རྐྱེན་གྱིས། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོས་ཁོར་ཡུག་ལས་དོན་གྱི་ཆེད་དུ་འགྲོ་གྲོན་མ་དངུལ་གྱི་དགོས་འདུན་བཏོན་རྒྱུར་སེམས་འགུལ་ཆེན་པོ་ཞིག་བྱུང་བའི་གནས་སྟངས་འདིའི་འོག་ལ། ད་རེས་རྒྱལ་སྤྱིའི་ཚོགས་ཆེན་འདིའི་ནང་ལ་དཔལ་འབྱོར་དང་ཚོང་འབྲེལ་གྱི་གནད་དོན་ཁག་གི་ཐོག་ལ་གྲོས་བསྡུར་ཤུགས་ཆེ་གནང་དགོས་ཆགས་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། ད་རེས་ཀྱི་ཚོགས་ཆེན་འདིའི་ནང་ལ་ཚོགས་ཞུགས་རྒྱལ་ཁབ་ཁག་གིས་གྲོས་གཞི་གཙོ་བོ་སྟེ། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ཆེད་དུ་ལོ་རེའི་གནམ་གཤིས་དང་འབྲེལ་བའི་འགྲོ་གྲོན་ཨ་སྒོར་ཐེར་འབུམ་8འི་དམིགས་ཚད་དེ་ནས་ཨ་སྒོར་ཁྲག་ཁྲིག་1གི་བར་དུ་ཇེ་མཐོར་གཏོང་རྒྱུའི་གྲོས་གཞི་འདི་ཐག་གཅོད་ཡོང་རྒྱུར་རེ་འདུན་གནང་གི་ཡོད་པ་རེད། If at least two-thirds of the world's nations cannot afford to cut གལ་སྲིད་འཛམ་གླིང་གི་རྒྱལ་ཁབ་གསུམ་ཆ་གཉིས་ཙམ་གྱིས་འཕྲལ་དུ་རྫས་རླངས་འབག་བཙོག་གི་ཚད་གཞི་དེ་དམའ་རུ་གཏོང་མ་ཐུབ་ཚེ། རྒྱལ་ཁབ་ཚང་མའི་ཐོག་ལ་གནོད་སྐྱོན་ཚབས་ཆེ་ཡོང་གི་རེད། གནམ་གཤིས་ཀྱི་ཆེད་དུ་འགྲོ་གྲོན་གྱི་དམིགས་ཚད་འདི་ནི་འཛམ་གླིང་གི་ཤིན་ཏུ་འབྱོར་ལྡན་རྒྱལ་ཁབ་ཁག་ཐེ་བའི་རྒྱལ་ཁབ་ཚང་མའི་བདེ་དོན་ལ་ཕན་ཐོགས་ཡོད་པ་ཞིག་རེད། Every single nation. འོན་ཀྱང་ཐུན་མོང་གི་བདེ་དོན་གྱི་དམིགས་ཡུལ་དེ་འགྲུབ་རྒྱུར་འགོག་རྐྱེན་རིམ་པ་ཞིག་ཀྱང་འཕྲད་བཞིན་པ་རེད། ཡུ་ཀེ་རེན་དང་གྷ་ཛའི་ནང་གི་དམག་འཁྲུག་དེ་དག་གིས་རྒྱལ་སྤྱིའི་གནམ་གཤིས་ཀྱི་ཆེད་དུ་དཔལ་འབྱོར་འགྲོ་གྲོན་གྱི་ཐོག་ལ་ཤུགས་རྐྱེན་བྱེད་སྲིད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་འདེམས་ཐོན་ཌོ་ནལ་ཊམ་གྱིས་དེ་སྔ་གནམ་གཤིས་འགྱུར་ལྡོག་གི་གནད་དོན་འདི་ནི་མགོ་སྐོར་གཡོ་རྫུན་ཞིག་རེད་ཅེས་གསུངས་ཡོད་པ་དང་། ཕྱོགས་མཚུངས་ད་རེས་བསྐྱར་དུ་ཌོ་ནལ་ཊམ་གྱིས་ཨ་མི་རི་ཀས་པེ་རིས་གྲོས་མཐུན་འདི་ནས་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་སྐྱོན་བརྗོད་གནང་ཡོད་པ་རེད། པེ་རིས་གནམ་གཤིས་གྲོས་མཐུན་དེ་ནི་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་མཁའ་དབྱིངས་སུ་འབག་བཙོག་ཇེ་ཉུང་དུ་གཏོང་རྒྱུར་དམིགས་པའི་རྒྱལ་སྤྱིའི་གྲོས་མཐུན་ཞིག་ཡིན་པ་རེད། ཌོ་ནལ་ཊམ་གྱི་སྲིད་འཛིན་ལས་དུས་དང་པོའི་སྐབས་སུ་ཨ་མི་རི་ཀས་གྲོས་མཐུན་འདི་ནས་ཕྱིར་འཐེན་གནང་ཡོད་ཀྱང་། སྲིད་འཛིན་ཇོ་བྷའི་ཌེན་གྱི་དུས་རིང་ལ་ཨ་མི་རི་ཀས་གྲོས་མཐུན་འདིའི་ནང་ལ་ཕྱིར་ལོག་གནང་ཡོད་པ་རེད། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གིས་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་ཁག་གིས་གནམ་གཤིས་ཀྱི་ཆེད་དུ་འགྲོ་གྲོན་མ་དངུལ་དེ་དག་ཞལ་འདེབས་རོགས་རམ་གྱི་ཚུལ་དུ་མ་གཏོགས་དངུལ་བུན་གྱི་ཚུལ་དུ་མ་ཡིན་པ་ཞིག་དགོས་པའི་དགོས་འདུན་བཏོན་ནས། གལ་སྲིད་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་ལ་མ་དངུལ་གྱི་རོགས་རམ་དེ་དག་མ་ཐོབ་ཚེ། ས་གོ་ལའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་སུ་དམིགས་པའི་ལས་གཞི་ཁག་གི་དམིགས་ཡུལ་དེ་དག་འགྲུབ་རྒྱུར་འགོག་རྐྱེན་འཕྲད་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། དེ་དང་ཕྱོགས་མཚུངས་འདི་ལོའི་ཚོགས་ཆེན་འདིའི་ནང་ལ་རྒྱལ་ཁབ་མང་པོ་ཞིག་གིས་གལ་སྲིད་ཨ་མི་རི་ཀས་ཁོར་ཡུག་གནད་དོན་གྱི་ནང་ལ་འགན་འཁུར་མཉམ་ཞུགས་མ་གནང་ཚེ། རྒྱལ་ཁབ་གཞན་ཁག་གིས་ཀྱང་གནམ་གཤིས་ལས་དོན་གྱི་ནང་ལ་ཁས་ལེན་གནང་པ་དེ་དག་ནས་ཕྱིར་འཐེན་བྱེད་སྲིད་པའམ། ཡང་ན་མ་འོངས་ལས་དོན་འཆར་གཞི་ཁག་ལ་རྒྱབ་སྐྱོར་ཤུགས་ཆུང་རུ་འགྲོ་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།